གིས། བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག། ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་གནས་པ་ཇི་སྙེད་པ། དེ་དག་བདག་གིས་བསལ་བར་བགྱི། བདེ་དགའ་རྒྱ་མཚོ་ཐོབ་པར་ཤོག། དེ་དག་འཁོར་བ་ཇི་སྲིད་དུ། ནམ་ཡང་དེ་ལས་ཉམས་པར་འགྱུར། འགྲོ་བའི་བྱང་ཆུབ་སེམས་དཔའ་ཡི། བདེ་བ་རྒྱུན་མི་འཆད་ཐོབ་ཤོག། འཇིག་རྟེན་ཁམས་ན་དམྱལ་བ་དག། གང་ན་ཇི་སྙེད་ཡོད་པ། དེ་དག་ཏུ་ནི་ལུས་ཅན་རྣམས། བདེ་ཆེན་བདེ་བས་དགའ་བར་ཤོག། གྲང་བའི་དམྱལ་དག་དྲོ་ཐོབ་ཤོག། བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། བྱུང་བའི་སྐྱོ་བ་མཐའ་ཡས་ཀྱིས། ཚ་བའི་དམྱལ་དག་བསིལ་བར་ཤོག། རབ་འབྲིང་ལོག་མེན་རྣམས་སུ་ཡང་། བདེ་ལ་དགའ་སར་སྡུག་གུར་ཤོག། ཤལ་མ་རི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག། དེ་འདྲའི་མངོན་པར་བདག་དང་མངོན་པར་བདག་བཤེས་སོགས་སྐད་སྙན་འབྱིན་པས་མཛེས་གྱུར་ཅིག། བུད་མེད་དྲི་བཟང་ལྕེ་ལྡན་མཚོ་དག་གིས། དམྱལ་བའི་ས་ཕྱོགས་དག་ནི་ཉམས་དགར་ཤོག། གཟུགས་ཕུང་འདི་ཡང་རིན་ཆེན་ཕུང་པོར་གྱུར། ས་གསེར་ཞལ་གྱི་ས་གཞི་བརྟས་པར་ཤོག། འདི་འབྱུང་རི་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་མཆོག་བདེ་གཤེགས་གང་བར་ཤོག། འདབ་མ་རྡོ་སོགས་མཚོན་ཆས་བཅད་པ་དག། དེང་ནས་བཟུང་སྟེ་མེ་ཏོག་བྱེད་པར་ཤོག། ཕན་སེམས་མཚོན་ཆས་འདེབས་པ་དེ་ཡང་ནི། དེ་སྲིད་ནི་རྩི་ཤིང་མེ་ཏོག་འཕེན་པར་ཤོག། ཆུ་བོ་རབ་འབབ་མེ་ཏོག་སྒྲ་རྣམས་འབྱིན་པ་དག། བྱ་ཀུན་ཤིང་མཆོག་རི་ཀུན་མེ་ཏོག་ཀུན་ལྡན། བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་དང་ནི། ལྷ་མོ་རྣམས་དང་ལྷན་ཅིག་བདག་སྦྱིན་པར་ནི་ཤོག། ཅི་ཕྱིར་འདི་ནི་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམས་འདྲ། ཅི་ནས་མི་བཟད་བདེ་དགའ་གཤེགས་པའི་ཐུགས་སམ་འདོད་དགུ་སུ་ཡིས་ཐོབ་སྙམ་སྟེ། གྱེན་དུ་བལྟས་ན་ནམ་མཁའི་དཀྱིལ་ན་བྱ་ན་སྟོབས་ཆེན་འབར་བ་བཞུགས་དང་། རབ་ཏུ་དགའ་བའི་ཤུགས་ཀྱིས་དེ་དང་བྲལ་ནས་བདེ་དང་ལྷན་ཅིག་འགྲོགས་པར་ཤོག། མེ་ཏོག་ཆར་པ་སྤོས་ཆུ་དང་ལྡན་འབབ་པ་ཡིས། དམྱལ་བའི་མེ་དག་ཕྱི་ཕྱིར་བསྲེགས་པ་མཐོང་གྱུར། བ་སྤུའི་བདེ་བས་ཚིམ་པ་འདི་ཞེས་བསམ་པ་དང་། སེམས་དམྱལ་རྣམས་ཀྱིས་ཕྱག་ན་པདྨོ་མཐོང་བར་ཤོག། ཁྲོ་དང་འཇིགས་པ་པོ་ལ་རིམ་པ་སོ་སོར་འོས་པའི་བདེ་ཐོབ་ནས། གང་གི་མཐུ་ཡིས་སྡུག་བསྔལ་ཀུན་བྲལ་དགའ་བའི་ཤུགས་ཅན། འགྲོ་བ་ཀུན་ནས་ཡོངས་སྐྱོབ་བྱང་ཆུབ་སེམས་དཔའ་བརྩེ་བ་ཆེར་གྱུར་པ། གཞོན་ནུ་སྲིད་པའི་སྦྱིན་པ་འཇིགས་པ་མེད་པར་བྱེད་པ་སུ་ཞིག་མཁྱེན། ཁྱོད་ནི་ལྷར་བཅས་སྐྱོབ་པས་བདག་གི་ཞབས་ཀྱི་པདྨོ་ལ་འཇུས། ཐུགས་རྗེས་བརླན་ཞིང་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱིས་ཁྱབ་པ། གང་ཚེ་ཡིད་འོང་ལྷ་མོ་སྟོང་ཕྲག་སྟོང་ཡང་འགྲོ་དོན་འདི་དུས། འཇམ་དབྱངས་དེ་འདྲ་མཐོང་ན་བདག་ནི་སེམས་དམྱལ་སྐྱབས་ཀྱང་སྟོན་པར་ཤོག། དེ་ལྟར་བདག་གི་དགེ་རྩ་ཀུན་ཏུ་བཟང་ལ་སོགས། བྱང་ཆུབ་སེམས་དཔའ་སྒྲིབ་པ་མེད་ཅིང་བདེ་བ། གཟི་བྱིན་དྲི་ཞིམ་ངད་ལྡན་ཆར་པ་འབེབས་དང་ནི། སེམས་ཅན་དམྱལ་བ་དེ་དག་དགའ་གྱུར་ཅིག། དུད་འགྲོ་རྣམས་ནི་གཅིག་ལ་གཅིག། ས་བོན་གཅིག་དང་འདྲ་བར། སྒྲ་མི་སྙན་པའི་མི་བཞིན་དུ། ཡི་དྭགས་རྣམས་ནི་བདེ་བར་འགྱུར། འཕགས་པ་སྤྱན་རས་གཟིགས་དབང་གི། ཕྱག་ནས་བབས་པའི་འོ་སྦྱིན། ཡི་དྭགས་རྣམས་ནི་སེམས་བསྐྱེད་ཅིང་། ཁྲུས་བྱས་རྟག་ཏུ་བསིལ་བར་ཤོག། ལོང་བ་རྣམས་ཀྱི་མིག་མཐོང་ཞིང་། འོན་པས་རྟག་ཏུ་སྒྲ་ཐོས། ལྷ་མོ་ཁྱུང་འགྲོ་ཇི་བཞིན་དུ། སྦྲུམ་མ་ནད་མེད་བཙའ་བར་ཤོག། སྐྱེས་བུ་རྣམས་ཀྱི་གོས་དག་དང་། བཀྲེས་པ་རྣམས་ཀྱི་ཟས་དང་། སྐོམ་པ་རྣམས་ཀྱི་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པར་ཤོག། འདྲེན་པ་རྣམས་ཀྱི་ནོར་ཐོབ་ཤོག། མྱ་ངན་ཉམས་དང་དགའ་ཐོབ་ཤོག། ཡིད་ཆེས་རྣམས་ཀྱང་ཡིད་གསོ་ཞིང་། བརྟན་པ་ཕུན་སུམ་ཚོགས་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སྐྲག་པ་རྣམས་ནི་འཇིགས་མེད་ཤོག། བཅིངས་པ་རྣམས་ནི་གྲོལ་བར་ཤོག། གཏུམ་པོ་རྣམས་ནི་སྟོབས་ལྡན་ཞིང་། སེམས་ནི་ཕན་ཚུན་ཉེ་གྱུར་ཅིག། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག། གང་གི་དོན་དུ་འགྲོ་བྱེད་པ། བདེན་པས་མི་ཀུན་འགྲུབ་གྱུར་ཅིག། གྲུ་དང་གྲུ་གཟིངས་ཞུགས་པ་རྣམས། ཡིད་ལ་བསམ་པ་འགྲུབ་གྱུར་ཅིག། ཆུ་བོའི་ངོགས་སུ་བདེ་ཕྱིན་ནས། ཉེ་དང་ལྷན་ཅིག་དགའ་བར་ཤོག། མྱ་ངན་ལམ་སྒོ་འཁྱམས་པ་རྣམས། མགྲོན་པོ་དག་དང་འཕྲད་གྱུར་ཅིག། ཕྱོགས་ཀུན་རྟག་སོང་འཇིགས་མེད་པར། མི་ང་བདེ་ལ་འདོད་པར་ཤོག། ངུ་སོགས་ལྷ་མིན་ཉམ་ང་བ། བྱིས་པ་རྒན་པོ་མགོན་མེད་པ། མྱི་རོ་མྱོས་ཤིང་རབ་མྱོས་ནས། ལྷ་དག་སྲུང་བར་བྱེད་པར་ཤོག། མི་དག་ཀུན་ལ་དད་པ་དང་། འདོད་དང་ཤེས་རབ་བརྩེ་ལྡན། དད་དང་སྤྱོད་པ་ཕུན་ཚོགས་རྣམས། རྟག་ཏུ་ཚེ་རབས་དྲན་གྱུར་ཅིག། ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་སྤྱོད་པ་མེད་པར་ཤོག། འདོད་པ་མེད་ཅིང་སྲེད་མེད་པར། རང་དབང་དུ་ནི་སྤྱོད་པར་ཤོག། ཐམས་ཅད་གཟི་བརྗིད་ཆུང་ངུ་དག། དེ་དག་གཟི་བརྗིད་ཆེན་པོར་ཤོག། དཀའ་ཐུབ་ཅན་དབང་སུ་ངེས་པ། ཟས་བཟང་ཕུན་སུམ་ཚོགས་གྱུར་ཅིག། འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་ཤེས་པ་ཉིད་གྱུར་ཅིག། མ་རབས་རྣམས་ནི་སྟོབས་ཐོབ་ཅིང་། ང་རྒྱལ་དག་ཀྱང་བཅོམ་པར་ཤོག། བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་སྤྱོད་པར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། མཚུངས་ལྡན་རྣམས་ཀྱང་ཡོངས་བཟུང་ཞིང་། སྡིག་ཅན་ལས་རྣམས་སྤོང་བར་ཤོག། སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བར་ཤོག། རྟག་ཏུ་བདེ་བར་འཚོ་གྱུར་ཅིག། འཆི་བའི་སྒྲ་ཡང་གྲག་མ་གྱུར། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དང་ནི་སངས་རྒྱས་སོགས། ཇི་སྙེད་འགྲོ་བས་གང་བ་ཡི། ཕྱོགས་རྣམས་ཐམས་ཅད་གང་བར་ཤོག། ཐམས་ཅད་དུ་ཡང་ས་གཞི་དག། སྲིན་མ་ལ་སོགས་མེད་པ་དང་། ལྷ་འདྲེ་མཐུ་དང་མཉམ་པའི་འགྲོ་ཡང་། རང་བཞིན་འཇམ་པོར་གནས་གྱུར་ཅིག། འཁོར་གྱི་དཀྱིལ་འཁོར་ཡོངས་གང་ཡང་། བྱང་ཆུབ་སེམས་དཔའ་མང་པོ་དང་། རང་གིས་ལེགས་པའི་ས་སྟེང་གང་། སྦྱིན་པ་མཛད་ཅིང་བཞུགས་གྱུར་ཅིག། ལུས་ཅན་ཀུན་གྱི་ཕྱག་དང་ནི། ཤིན་ཏུ་འོད་ཟེར་ཐམས་ཅད། ནམ་མཁའ་ལས་ཀྱང་ཆོས་ཉིད་སྒྲ། རྒྱུན་མི་འཆད་པར་ཐོབ་པར་ཤོག། དེ་དག་རྟག་ཏུ་སངས་རྒྱས་དང་། སངས་རྒྱས་སྲས་དང་འཕྲད་གྱུར་ཅིག། སྤྱོད་པའི་སྒྲིབ་ནི་མཐའ་ཡས་པ། འགྲོ་བའི་ལམ་མང་སྤྱོད་པར་ཤོག། སླར་ཡང་དུས་གསུམ་བྱམས་པའི་ཞིང་། ལང་ཚོ་ཕུན་སུམ་ཚོགས་པར་ཤོག། རྒྱལ་པོ་ཆོས་བཞིན་སྤྱོད་གྱུར་ཅིང་། འཇིག་རྟེན་དག་ཀྱང་དར་བར་ཤོག། མི་རྣམས་མཐུ་དང་ལྡན་པ་དང་། གསང་སྔགས་དོན་ཀྱང་འགྲུབ་པར་ཤོག། མཁའ་འགྲོ་སྲིན་མོ་ལ་སོགས་པ། ཉིད་ཀྱི་སེམས་དང་ལྡན་གྱུར་ཅིག། སེམས་ཅན་གང་ཡང་སྡུག་མ་གྱུར། འཇིགས་དང་ཉེས་པར་མི་འགྱུར་ཞིང་། འགའ་ཡང་ཡིད་མི་བདེ་མ་གྱུར། གཙུག་ལག་ཁང་རྣམས་ཀློག་པ་དང་། ཁ་ཏོན་ཅི་བྱེད་ལུས་གནས་ཤིང་། རྟག་ཏུ་དགེ་འདུན་བསྟེན་པ་དང་། དགེ་འདུན་དུ་ཡང་འགྲུབ་པར་ཤོག། བསླབ་པ་ལྡན་པའི་དགེ་སློང་ལ། གཡེང་བ་དག་ཀྱང་བཟློག་པར་ཤོག། གཡེང་བ་ཐམས་ཅད་སྤངས་ནས། ཚེ་ནི་ལན་རིང་གང་གྱུར་ཅིག། དགེ་སློང་མ་རྣམས་ཉེར་བསྟེན་ཞིང་། བརྡ་དང་གནོད་པ་སྤོང་བར་ཤོག། དེ་བཞིན་རབ་ཏུ་བྱུང་བ་ཀུན། ཚུལ་ཁྲིམས་ཉམས་པར་མི་གྱུར་ཅིག། ཚུལ་ཁྲིམས་འཆལ་བའི་ཡིད་བྱུང་ནས། རྟག་ཏུ་སྡིག་པ་ཟད་གྱུར་ཅིག། བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེར་ཡང་བརྟུལ་ཞུགས་མི་ཉམས་ཤོག། མཁས་པ་རྣམས་ནི་བཀུར་བ་དང་། བསོད་སྙོམས་དག་ཀྱང་རྙེད་པར་ཤོག། རྒྱུད་ནི་ཡོངས་སུ་དག་པ་དང་། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག། ངན་སོང་སྡུག་བསྔལ་མི་འགྱུར་ཞིང་། དཀའ་བ་སྤྱད་པ་མེད་པར་ཡང་། སླར་ཡང་ལྷག་པའི་ལུས་བྱིན་ནས། དེ་དག་སངས་རྒྱས་ཉིད་ཐོབ་ཤོག། སེམས་ཅན་ཀུན་གྱི་ལད་མོ་དང་། སེམས་ཅན་ཐམས་ཅད་ཆོས་སྦྱིན་གྱིས། སངས་རྒྱས་བདེ་བ་བསམ་ཡས་ཀྱི། རྟག་ཏུ་བདེ་དང་ལྡན་གྱུར་ཅིག། བྱང་ཆུབ་སེམས་དཔའ་རྣམས་ཀྱིས། འགྲོ་དོན་ཐུགས་ལ་ཀུན་འགྲུབ་ཤོག། མགོན་པོ་ཡི་ནི་ཀུན་དགོངས་པ། སེམས་ཅན་རྣམས་ལའང་བསྟན་གྱུར་ཅིག། དེ་བཞིན་རང་སངས་རྒྱས་རྣམས་དང་། ཉན་ཐོས་རྣམས་ཀྱང་བདེ་གྱུར་ཅིག། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་པར་ཤོག། རྟག་ཏུ་བརྩེ་བས་དྲན་པ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག། བདག་ནི་ཁ་ཟས་ཅི་ནས་ཀྱང་། ཡང་དག་གནས་ཤིང་འཚོ་བར་ཤོག། ཚེ་རབས་ཀུན་ཏུ་དབེན་གནས་པར། ཕུན་སུམ་ལྡན་པ་ཐོབ་པར་ཤོག། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་འདྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད། གེགས་མེད་པར་ཡང་མཐོང་བར་ཤོག། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པ། སེམས་ཅན་ཀུན་དོན་སྒྲུབ་བྱེད་ཕྱིར། ཇི་ལྟར་འཇམ་དབྱངས་ཆོས་སྟོན་པ། བདག་གི་སྤྱོད་པའང་དེ་འདྲར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་ནས། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འགྲོ་བའི་སྡུག་བསྔལ་གང་མཆིས་རུང་། དེ་ཀུན་བདག་ལ་མེད་གྱུར་ཅིག། བྱང་ཆུབ་སེམས་དཔའི་དགེ་འདུན། འགྲོ་བ་བདེ་ལ་སྤྱོད་པར་ཤོག། འགྲོ་བའི་སྡུག་བསྔལ་མེད་གྱུར་པ། བདེ་བ་ཐམས་ཅད་འབྱུང་བའི་གནས། བདེན་པ་ཉིད་དང་སྐུ་དེ། རྒྱལ་བསྟན་ཡུན་རིང་གནས་གྱུར་ཅིག། ཀུན་མཁྱེན་དྲིན་ཅན་དགེ་སློང་གི། སྙན་པ་ཡོངས་ལ་ཕྱག་འཚལ་ལ། ཀུན་མཁྱེན་དྲིན་ཅན་བདག་ལྟ། དགེ་བའི་བཤེས་ལའང་བདག་ཕྱག་འཚལ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།